རྒྱ་གར་ལྷོ་ཕྱོགས་ཀོ་ལེ་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་སུ་ཝུ་ཧན་ཏོག་དབྱིབས་གཉན་རིམས་སྔོན་འགོག་དང་དེ་འབྲེལ་ངལ་སེལ་ལས་དོན་མང་དག་ཞིག་སྤེལ་དང་སྤེལ་མུས་ཡིན་པའི་སྐོར། འདི་གའི་ས་གནས་གསར་འགོད་པ་བཀྲ་ཤིས་ཆོས་སྐྱིད་ལགས་ཀྱིས་བཏང་གནང་བའི་བརྙན་པར་ཞིག་གཤམ་ལ་གཟིགས་རོགས་གནང་། ནས་སོ་སོ་སོ་གི་ཨ་ནི་ཅིག་གཞིས་ཆགས་སོ་སོ་སོའི་ནང་ལ་ཡ་ད་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་འབྲེལ་ཨ་ནི་ཅིག་གི་གཞིས་ཆགས་སོ་སོ་སོའི་ནང་ལ་ཡ་ད་འདི་གི་སྔོན་འགོག་དང་འབྲེལ་བའི་གི་ལས་དོན་འདི་ཚོ་གི་ཨ་ནི་ལམ་སྟོན་རིམ་པ་འདུག་སེ་ཕེབས་བྱས། ཨ་ནི་ས་གནས་ནང་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་ས་གནས་ངོས་ནས་ཨ་ནི་ད་ཅིག་གི་ཏོག་དབྱིབས་ནད་རིམས་འདི་ད་སྔོན་འགོག་ཆེད་དུ་ཨ་ནི་ང་ཚོ་ས་གནས་ནང་ལ་ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཆགས་འདྲ་པོ་ཡིན་པ་ཡིན་ན་ཨ་ནི་ང་ཚོ་ཅིག་ཛ་དྲག་ལས་འགུལ་ཚོགས་ཆུང་ཞེས་བྱས། ཨ་ནི་ང་ཚོ་ཚོགས་མི་11་ལས་གྲུབ་པའི་གི་ཨ་ནི་ཛ་དྲག་ལས་འགུལ་ཚོགས་ཆུང་ཅིག་ཨ་ནི་ས་གནས་ནང་ལ་བཙུགས་བྱས། ཨ་ནི་འདི་གི་འགན་བཞེས་པའི་ཐོག་ནས་ཨ་ནི་ད་ཟླ་བ་གཉིས་དང་ལྷག་ཙམ་འདྲ་པོ་ཅིག་ཨ་ནི་ད་ད་ལྟ་ཅིག་ཐེམ་བཀག་བྱས་བྱས་ད་གང་བྱས། ལོག་ཌའུན་བྱས་བྱས་ཨ་ནི་ཅིག་རྒྱ་གར་ད་ད་ལྟ་འདིའི་གཡས་གཡོན་ལ་ཡོད་པའི་གི་རྒྱ་གར་ཡུལ་མི་ཨ་ནི་ཅིག་ཤིང་ནགས་ནང་ལ་བསྡད་མཁན་གྱི་ད་ཊྲའི་བལ་ལབ་ཀྱི་རེད་བ། ད་ལྟ་དབྱིན་ཇི་ཐོག་ལ་ཞུས་པ་ཡིན་ན་ཨ་ནི་རྦད་དེ་ཕ་ཐོག་བུ་ཐོག་ནས་ད་ཅིག་ཤིང་ནགས་ནང་ལ་བསྡད་མཁན་གྱི་མི་མང་པོ་ཅིག་འདུག་ཆགས་བྱས། ཨ་ནི་དེ་ཚོའི་ཐོག་ལ་ད་རྦད་དེ་ཅིག་ཟ་ཡ་དང་འཐུང་ཡ་དང་དེ་འདྲས་ཀྱི་དཀའ་ངལ་དཔེ་མ་སྲིད་པའི་ཆེན་པོ་འདུག་འཕྲད་པའི་སྐབས་ལ་ཡ་ཨ་ནི་ང་ཚོ་ཅིག་ད་བོད་མི་ངོས་ནས་ཨ་ནི་ཅིག་གདུང་སེམས་མཉམ་སྐྱེད་དང་ད་ག་ནང་བཞིན་གྱི་ད་ཅིག་རྒྱ་གར་དབུས་གཞུང་རེད། ད་ག་ནང་བཞིན་མངའ་སྡེ་གཞུང་རེད། ཨ་ནི་འདི་ཚོ་དཔེ་མ་སྲིད་པའི་ད་ང་ཚོ་བཙན་བྱོལ་བོད་མི་ལ་ཡ་ཨ་ནི་ཅིག་བཀའ་དྲིན་ཆེན་པོ་ཡིན་པ་མ་ཚད་པའི་ཨ་ནི་ཅིག་ཀར་ནཱ་ཊ་ཀ་མངའ་སྡེ་འདི་ཨ་ནི་ཅིག་མངའ་སྡེ་གཞན་དང་མ་འདྲ་བའི་གི་ད་ཅིག་མངའ་སྡེ་འདི་ད་ལྷོ་ཕྱོགས་གཞིས་ཆགས་བོད་མི་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ལ་ཡ་ཨ་ནི་ཞེ་པོ་ཅིག་གི་ཨ་ནི་ཅིག་བཀའ་དྲིན་བསམ་གྱིས་མི་ཁྱབ་པ་འདི་གི་གནང་མཁན། ཨ་ནི་ཅིག་མངའ་སྡེ་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ད་ང་ཚོ་བོད་མི་ངོས་ནས་ད་ཅིག་གདུང་སེམས་མཉམ་སྐྱེད་མཚོན་ཡའི་ཆེད་དུ་ད་ང་ཚོའི་ཨ་ནི་ཅིག་གྲོང་སྡེ་སོ་སོ་དང་ད་ག་ནང་བཞིན་དགོན་སྡེ་ཁག་ནས་ད་ཅིག་ཞལ་འདེབས་དཔལ་འབྱོར་ཞལ་འདེབས་བསྡུ་རུབ་ཞུས་བྱས། ཨ་ནི་ང་ཚོ་འབུམ་དྲུག་འདྲ་བོ་ཅིག་དཔལ་འབྱོར་བསྡུ་རུབ་ཞུས་བྱས་ད་ད་ལྟ་ཅིག་གཡས་གཡོན་གྱི་ད་ང་ཚོ་གི་ད་གྲོང་གསེབ་མང་པོ་ཅིག་ཡོད་རེད་བ། འདི་ཚོ་ལ་ཨ་ནི་དཀའ་ངལ་འཕྲད་མཁན་ཚོ་ལ་ཡ་ཨ་ནི་དུས་ཐོག་ལ་ཨ་ནི་ང་ཚོའི་གི་ཨ་ནི་སྐམ་ཟས། ཨ་ནི་མཁོ་སྒྲུབ་ཞུས་བྱས་ཨ་ནི་ཁོང་སོ་སོ་ལ་སྐམ་ཟས་སྤྲད་ཡ་དང་འདི་འདྲའི་གི་ལས་འགུལ་གཅིག་ཐོག་མ་དང་པོ་ང་ཚོས་འདུག་ལས་འགུལ་འདི་སྤེལ་ཡིན་ཟེར་བྱས་ཞུ་ཡ་ཡིན་རེད་བ། ཨ་ནི་དེའི་རྗེས་ལ་ཡ་ད་འདི་རིམ་པ་གཉིས་པ་འདི་ཨ་ནི་གཅིག་ད་ང་ཚོའི་གི་ཛ་དྲག་བྱུང་པ་ཡིན་ན་ཨ་ནི་ང་ཚོའི་སྨན་ཁང་ལ་ཡ་ཨ་ནི་གཅིག་ཛ་དྲག་གི་ཨ་ནི་དགོས་མཁོ་ཅ་ལག་དེ་ཚོ་ཏག་ཏག་ཡོད་མེད་ཀྱི་ཞིབ་འཇུག་བྱས་པའི་སྐབས་ལ་ཡ། ཨ་ནི་ཅིག་ད་ད་ལྟ་སྨན་ཁང་ལ་ཡ་ཡོ་བྱད་ཁ་ཤས་ཅིག་ཚང་གི་མེད་པའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ང་ཚོས་ཀྱི་ཡང་འདི་ནས་སྒོར་མོ་འབུམ་གཉིས་འདྲ་བོ་ཅིག་ཨ་ནི་ད་གང་བྱས་སྨན་ཁང་གི་དགོས་མཁོ་ད་ཅིག་ད་ད་ལྟ་ང་ཚོས་ཉོས་བཞག་རྒྱུ་འདི་འདི་རེད། ད་སྨན་ཁང་ལ་ཡ་ད་ལྟ་ཨོག་སི་ཇན་ཀོན་སེན་ཊྲེ་ཊར་ལབ་ཞིག་འདུག་བ། ད་ང་ཚོ་ད་ལྟ་དབུགས་གཏོང་ལེན་བྱེད་ཀྱི་ད་འདི་བྱེད་མ་ཐུབ་པ་ཡིན་ན་ཨ་ནི་འདི་གློག་བཏང་བྱས་ཨ་ནི་དབུགས་གཏོང་ལེན་བྱེད་ཐུབ་ཡ་འདི་འདྲས་ཀྱི་ཨོག་སི་ཇན་ཀོན་སེན་ཊྲེ་ཊར་བྱས་ད་ག་ནང་བཞིན་གྱི་ཨ་ནི་ང་ཚོ་ད། གྲོང་སྡེ་ཡོངས་རྫོགས་འདི་ཨ་ནི་སེ་ནི་ཊའི་ཛི་བྱེད་ཡས་ཀྱི་ཨ་ནི་ཅིག་སོ་ཌི་ཡམ་ཧའི་པོ་ཁོ་ལོ་རའིཌ་ལབ་ཡས་ད་ལྟ་སྨན་འདི་ཨ་ནི་མཁོ་སྒྲུབ་ཞུ་ཡས་དང་ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོའི་གཡས་གཡོན་ལ་ཡ་ད་ཅིག་རྒྱ་གར་གཞུང་གི་སྨན་ཁང་ཆུང་ཁག་འདི་འདྲའི་གསུམ་འདྲ་བོ་ཅིག་ཡོད་རེད། ཨ་ནི་འདི་ཚོ་ལ་ཡ་ཨ་ནི་ཅིག་ཛ་དྲག་གི་དགོས་མཁོ་ག་རེ་ཡོད་མེད་འོ་འདི་ཚོ་དུས་ཐོག་ལ་མཁོ་སྤྲོད་ཞུ་ཡས་དང་འདི་འདྲས་ཀྱི་ཆེད་དུ་ཨ་ནི་ང་ཚོ་འབུམ་གཉིས་ཟུར་བཅད་ཞུས་བྱས་ཨ་ནི་ད་གང་བྱས་དུས་ཐོག་ལ་ཡ་ད་གང་བྱས་ཛ་དྲག་བྱུང་པ་ཡིན་ན་ཨ་ནི་ད་ང་ཚོའི་སྨན་ཁང་རང་ལ་ཡ་ཨ་ནི་ཅིག་ཛ་དྲག་ག་རེ་བྱུང་པ་ཡིན་ན་ང་ཚོའི་སྔོན་འགོག་ཐུབ་ཡས་ཀྱི་ད་ཡོ་བྱད་ཆ་ཚང་འདྲ་བོ་ཅིག་ང་ཚོ་གོ་སྒྲིག་ཞུས་བྱས་ཨ་ནི་དཔེ་མ་སྲིད་ཡག་པོ་བྱུང་ཡོད་ཞུ་ཡས་ཡིན། ཨ་ནི་ད་གསུམ་པ་དེ་ལ་ཡ་ད་ད་ལྟ། ཨ་ནི་ང་ཚོའི་གི་ད་གང་བྱས་བོད་པ་ནང་ལོགས་ལ་ད་ཅིག་ང་ཚོའི་ཆེས་ཉམ་ཐག་གི་ཁྱིམ་ཚང་ཨ་ནི་ང་ཚོ་དེ་དོན་ལྡན་གླིང་གཞིས་ཆགས་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཁྱིམ་ཚང་42་འགའ་ལ་ཡ་ད་ད་ལྟ་ཅིག་ཛ་དྲག་ཡང་ཁྱིམ་ཚང་ཆེས་ཉམ་ཐག་མིན་པའི་གི་ཡང་ཁྱིམ་ཚང་ཁ་ཤས་ལ་ཡ་ཨ་ནི་ཅིག་ཛ་དྲག་དཀའ་ངལ་ཡོད་རྒྱུ་འདི་ཚོ་ཆེད་དུ་ཨ་ནི་ང་ཚོའི་གི་ཡང་ང་ཚོའི་གཞིས་ཆགས་ནང་ལོགས་ཀྱི་ཨ་ནི་ཆེས་ཉམ་ཐག་ཁྱིམ་ཚང་52་ལ་ཡ་ཡང་ཅིག་ང་ཚོའི་གི་ད་ཅིག་སྐམ་ཟས་ད་གང་ཅི་སྒོར་མོ་2000་འདྲ་བོ་ཅིག་གི་སྐམ་ཟས་འདྲ་བོ་འདི་ཚོ་མ་ཨ་ནི་དུས་ཐོག་བགོ་འགྲེམས་ཞུ་ཐུབ་པ་འདུག་བྱུང་ཡོད་ཅེས་ཞུ་ཡས་དང་། ཨ་ནི་འདི་བྱེད་དུས་ད་ང་ཚོའི་གི་ཨ་ནི་རྒྱ་གར་ཡུལ་མི་འདི་ཚོ་ཨ་ནི་ང་ཚོའི་སྐམ་ཟས་འདི་ཚོ་མར་བགོ་འགྲེམས་ཞུས་པའི་སྐབས་ལ་ཨ་ནི་ཡུལ་མི་མང་པོ་ཞེ་པོ་བྱས། ཨ་ནི་ང་ཚོའི་གི་དངུལ་འབོར་འདི་ཉུང་ཉུང་བྱས། ཨ་ནི་ཚང་མ་ལ་ཡ་ཏག་ཏག་ཅིག་ཁེབས་ཐུབ་མི་འདུག་ཨ་ནི་འདི་བྱེད་དུས་ད་འདི་འདྲའི་ཐོག་ནས་ཡང་ཅིག་ཡུལ་མི་ནང་ལོགས་ལ་ཡ་ཅིག་བསམ་ཚུལ་ཡོང་ཡ་ལ་ཡ་ཉེན་ཁ་ཚ་པོ་ཞེ་པོ་ཅིག་ ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ཡང་འདི་ནས་ཐབས་ཤེས་ཞུས་བྱས་ཨ་ནི་ད་ལྟ་ང་ཚོའི་གི་ཧུན་སུར་རྫོང་དཀར་ཆོས་སྡེ་གི་གྲྭ་ཚང་བརྒྱུད་ནས་ཝེ་ཏི་ནམ་མིས་ཡིན་པ་ཨ་ནི་བསྟན་འཛིན་བདེ་སྐྱིད་ལགས་ལབ་ཡས་ཤིག་འདུག་ཨ་ནི་ཁོ་རང་ལ་རྫོང་དཀར་ཆོས་སྡེ་བརྒྱུད་ནས་འབོད་སྐུལ་ཞུས་བྱས་ཨ་ནི་ད་ལྟ་ཨ་སྒོར་ཁྲི་1་ཨ་ནི་མོ་རང་གི་བརྒྱུད་བྱས་རོགས་རམ་འདུག་ཐོབ་བྱས་ཡང་ང་ཚོའི་གི་ཨ་ནི་འདིའི་བརྒྱུད་ནས་ཡང་ང་ཚོའི་གི་ཨ་ནི་ཅིག་ཡང་རྒྱ་གར་ཡུལ་མི་ཁྱིམ་ཚང་1000་ཅིག་ལ་ཡང་སྐམ་ཟས་བགོ་འགྲེམས་ཞུས་བྱས་ད་གང་ཅི་གང་ལྟར་ང་ཚོའི་ད་རིང་ཛ་དྲག་གི་དུས་ཚོད་འདི་ནང་ལ་ཡ་ད་གང་ཅི་གཡས་གཡོན་གྱི་ད་ཡུལ་མི་གནས་པའི་གི་ཡུལ་མི་ཉམ་ཐག་འདི་ཚོ་ལ་ཡ་ཨ་ནི་ཆ་ཚང་འདྲ་བོ་ཞིག་ཨ་ནི་སྐམ་ཟས་བགོ་འགྲེམས་ཞུ་ཐུབ་པ་ཨ་ནི་འདུག་བྱུང་ཡོད་ཅེས་བྱས་ཨ་ནི་འདི་གཅིག་ཞུ་ཡས་དང་། ཨ་ནི་ད་ག་ནང་བཞིན་གྱི་ད་གང་ཅི་ང་ཚོ་དཔལ་ལྡན་འཕྲོད་བསྟེན་ལས་ཁུངས་ཀྱི་བརྒྱུད་བྱས་ཨ་ནི་ད་ཅིག་ད་གང་ཅི་གཞིས་ཆགས་གཞིས་མི་ཡོངས་རྫོགས་ལ་ཡ་ཨ་ནི་ཅིག་ཁ་རས་ཨ་ནི་རིན་མེད་ཐོག་ལ་ཡ་འགྲེམས་སྤེལ་ཞུ་ཡས་ཀྱི་ལས་འཆར་ཅིག་ཡིན་ནི་མ་གོ་སྒྲིག་ཞུས་པ་གཞིར་བཟུང་བྱས་ནས་ཨ་ནི་ད་ལྟ་ང་ཚོའི་གི་ས་གནས་ནང་ལ་ཡ་ཨ་ནི་ཚེམ་བུ་ཤེས་མཁན་གྱི་ཨ་ནི་དང་བླངས་པ་ཨ་ནི་12་ཨ་ནི་ང་ཚོ་དེ་ལས་ཁུངས་མདུན་ལ་ཡ་ཨ་ནི་ཕེབས་རོགས་གྱིས་ཞེས་ཅེས་ཞུས་བྱས་ཨ་ནི་ང་ཚོའི་དེ་ཁ་རས་འཚེམ་ཡས་ཀྱི་ལས་འགུལ་ཅིག་འདུག་སྤེལ་བྱས་ད་གང་ཅི་ཁ་རས་3200་འདྲ་བོ་ཅིག་ཁ་རས་ཨ་ནི་ང་ཚོའི་ས་གནས་རང་ལ་ཡ་བཙེམས་བྱས་ཨ་ནི་ད་ལྟ་ང་ཚོའི་གི་གཞིས་མི་ཡོངས་རྫོགས་ལ་ཨ་ནི་ཁ་རས་རིན་མེད་ཐོག་ལ་ཡ་ང་ཚོས་འགྲེམས་སྤེལ་ཞུ་ཐུབ་པ་འདུག་བྱུང་ཡོད་ཞུ་ཡས་ཡིན། འདི་བྱེད་དུས་ད་ང་ཚོའི་ད་ལྟ་དེ་ཛ་དྲག་ཆེ་ཤོས་དེ་ད་ང་ཚོའི་སྨན་ཁང་གི་ཨ་ནི་མོ་ཊ་དེ་འདུག་ཆགས་བསྡད་ཡོད་ཞུ་ཡས་ཡིན། ཨམ་བུ་ལན་སི་དེ་རེད་བ། ཨ་ནི་ད་ལྟ་ང་ཚོའི་གི་ཨམ་བུ་ལན་སི་ཅིག་ཡོད་བཞག་པ་འདི་ཨ་ནི་ཅིག་ད་ཉིས་སྟོང་ཕལ་ཆེར་གསུམ་བཞི་གི་སྐབས་ལ་ཉོ་རྒྱུ་འདྲ་བོ་ཆགས་བསྡད་ཤག་འདི་བྱེད་དུས་ད་འདི་དུས་ཐོག་ལ་ཡ་ཨ་ནི་འགྲོ་མ་ཐུབ་པ་བྱས་བྱས་རྙིང་པ་བྱས་བྱས་ཨ་ནི་སྐྱོན་ཤོར་ཡང་སྲིད་དཀའ་ངལ་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ང་ཚོའི་ད་དཔལ་ལྡན་འཕྲོད་བསྟེན་ལས་ཁུངས་དང་ད་ག་ནང་བཞིན་གྱི་PRM་བརྒྱུད་ནས་ཡར་ཞུས་བྱས་ཨ་ནི་ང་ཚོ་ད་ལྟ་ཨམ་བུ་ལན་སི་གསར་པ་ཉོ་ཡས་ཀྱི་ཨ་ནི་འཆར་གཞི་ཅིག་ཨ་ནི་ལག་སོན་བྱུང་བྱས་ད་ད་ལྟ་ང་ཚོའི་ཨམ་བུ་ལན་སི་དེ་ཁ་སང་ནས་ཉོ་ཡས་ཡིན་ཏེ་ཨ་ནི་ད་ད་ལྟ་ཅིག་ཐེམ་ཁ་གི་རྒྱུ་མཚན་ལ་བརྟེན་བྱས་ད་གང་ཅི་ཉོ་མ་ཐུབ་པ་བྱས་འདུག་ལྷག་བསྡད་ཡོད། ད་དེ་བྱེད་དུས་ད་ད་ལྟ་ཨམ་བུ་ལན་སི་དེ་ད་གང་མགྱོགས་མགྱོགས་ཨ་ནི་ཉོས་བྱས་ད་གང་ཅི་གཞིས་ཆགས་ནང་ལ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་བཀོད་ཁྱབ་དང་ལམ་སྟོན་གནང་བ་གཞིར་བཟུང་བྱས་བྱས་རེད་བ། ཨ་ནི་ས་གནས་ངོས་ནས་ཡིན་པ་ཡིན་ནའི་ཨ་ནི་འཐུས་ཤོར་རྩ་བ་ཉིད་ནས་མེད་པ་རེད་བ། ཨ་ནི་དུས་ཐོག་ལ་ཡ་ཨ་ནི་ང་ཚོས་བྱེད་དགོས་ཡ་འདི་ཚོ་ཆ་ཚང་འདྲ་བོ་ཅིག་བྱས་བྱས་ད་གང་ཅི་གཞིས་ཆགས་ནང་ལ་ཡ་ད་ལྟ་བར་དུ་ཨ་ནི་དཀའ་ངལ་མེད་པ་ཨ་ནི་ཅིག་གི་བཀྲ་ཤིས་ལོ་ལེགས་ངང་ནས་འགྲོ་བསྡད་ཡོད་ཅེས་ཅེས་འདུག་ཅིག་ཞུ་ཡས་ཡིན། ཀོ་བིད་19་སྒང་ལ་སྐད་ཆ་བཤད་པ་རེད་ཞུ་ན་ད་ང་ཚོ་གཞིས་ཆགས་ལ་ན་ང་ཚོ་ད་ལྟ་ཌིས་ཊིག་ཅམ་རཱཇ་ན་གར་ཆགས་ཀྱི་ཡོད་རེད་བ། ད་ཀར་ན་ཊ་ཀ་ནང་ལ་ད་ཌིས་ཊིག་མང་པོ་ཡོད་དུས་ང་ཚོ་ཅམ་རཱཇ་ན་གར་ཌིས་ཊིག་དེ་ཡང་ད་ནིལ་རེད། ཟི་རོ་ཀེ་སི་བྱས་ཨ་ནི་it's a green zone། དེ་ཡིན་དུས་ད་ང་ཚོའི་འགྲམ་ལ་ད་ཅེས་མེད་དུས་ང་ཚོ་ད་པེ་ཤེན་ཊི་ད་གང་དགོས་ཤིག་སླེབས་ཡོད་མ་རེད། ཨི་ཝན་སས་པེག་ཊེཌ་ཞིག་ལ་སླེབས་ཡོད་མ་རེད། ཡིན་ནའི་ང་ཚོ་པེ་ཤེན་ཊི་ཕྱི་ལོགས་ནས་སླེབས་པ་འདྲ་བོ་བྱས་ན་ཨིན་ཊར་ཌིས་ཊིག་ལ་འདྲ་བོ་ཨིན་ཊར་སི་ཊེཊ་བྱས་ཨ་ནི་ཕྱི་ལོགས་ཨ་དར་ཀན་ཊི་རིས་ནས་སླེབས་ཡ་ག་ཅིག་ཨིན་ཌི་ཡ་སྒང་ལ་ཨ་ནི་ང་ཚོ་གི་ང་ཚོ་གཞིས་ང་ཚོ་སྨན་ཁང་ནང་ནས་ལ་ནི་གྲ་སྒྲིག་ཁག་ཁག་ཡོད་ལ་ཅིག་དེ་ལབ་ན་བསམ་སོང་། ང་ཚོ་ད་ཕྱི་ལོགས་ནས་ཀན་ཊི་རི་ནས་སླེབས་ཡ་ལ་དེ་ད་ཏོག་ཙམ་ཉུང་ཉུང་རེད། ཨིན་ཌི་ཡ་ཡོད་མ་རེད། ད་བར་ད་གཅིག་རང་ཅིག་བྱུང་རེད་རོ། ཨ་ནི་འདི་གཅིག་བྱས་ཨ་ནི་ཨིན་ཊར་སི་ཊེཊ་ནས་ལེན་དེ་ཉུང་ཉུང་རེད་རོ། ཨ་ནི་ཨིན་ཊར་ཌིས་ཊིག་ནང་ལ་ནི་གཅིག་སླེབས་ཀྱི་ཡོད་རེད། ད་གསུམ་ནས་སླེབས་ཀྱི་ཡོད་རེད། ཨ་ནི་གསུམ་ཆ་ལ་ང་ཚོ་གི་ག་ཡོད་ལབ་ན་ཨ་ནི་ལེ་ཝལ་ཝའིས་ང་ཚོ་གི་བྱས་ནས་དེ་སི་ཀི་རིན་བྱེད་དགོས་རེད། ལེ་ཝལ་ཝའིས་ལབ་དུས་སྒང་ལ་ལེ་ཝལ་ཝའིས་ལབ་དུས་སྒང་དང་པོ་ཉིད་ལ་ཚུར་མ་སླེབས་སྔོན་ལ་ང་ཚོ་ཅམ་རཱཇ་ན་གར་ཌིས་ཊིག་ནས་ཅིག་སི་ཀི་རིན་བྱེད་ཀྱི་རེད། དེ་ནས་ཡར་སླེབས་ཀོ་ལི་གལ་ཅིག་ལ་སི་ཀི་རིན་བྱེད་ཀྱི་རེད། ཨ་ནི་མཐའ་མ་ང་ཚོ་དེ་གཞིས་ཆགས་ལ་འཛུལ་དུས་སྒང་ལ་རྒྱ་ཤོག་ལ་མ་ཕེབས་ཡ་བྱས་ལམ་སང་ང་ཚོ་སྨན་ཁང་ལ་སླེབས་ཀྱི་ཡོད་རེད། མི་སུ་ཡིན་ནའི་ཌིས་ཊིག་གཞན་པ་ནས་སླེབས་ཀྱི་ཡོད་ཡིན་ནའི་རེད། སི་ཊེཊ་གཞན་པ་ནས་སླེབས་ཀྱི་ཡོད་ཡིན་ནའི་རེད། ཨི་ཝན་ཀན་ཊི་རིས་ནས་ཕྱི་ལོགས་ཀན་ཊི་རིས་ནས་སླེབས་ཀྱི་ཡོད་ཡིན་ནའི་དེ་ཚང་མ་བྱེད་རོགས། གསུམ་ཙམ་འགྲོ་དུས་སྒང་ལ་ང་ཚོ་གལ་སྲིད་ཞིག་དེ་ལ་སླེབས་པ་འདྲ་བོ་ཞིག་ན་ད་ང་ཚོ་ལམ་སང་ནར་སི་དང་ང་ཚོ་འགྲོ་ནར་སི་གི་བཅར་གྱི་རེད། དང་པོ་ཉིད་ལ་རོགས། ང་ཚོ་ཉི་མ་ཉི་མ་ལ་ཨ་ནི་ནར་སི་རེ་རེ་ང་ཚོ་གི་དེ་བསྐོས་བཞག་ཡོད་རེད། ད་རེས་ཉིན་མོ་ལ་སུ་ལྟ་གི་རེད་ལབ་ནི་ད་ཀོ་བིད་19་ག་ཅིག་སི་ཀི་རི་ནིང་ལ་སུ་གིས་ད་འགན་འཁྱེར་གི་རེད་ལབ་ནི་ནར་སི་རེ་རེ་བསྐོས་བཞག་ཡོད་རེད། གལ་སྲིད་པེ་ཤེན་ཊི་དེ་ལ་མི་དེ་ལ་past་14་days གི་ཌི་ཊེལ་ཡོད་ན། past་14་days ང་ད་ས་ཆ་ད་ག་རང་བསྡད་ཡིན་པས། ང་ཕ་གིར་རང་ཌིས་ཊིག་གཞན་པ་ལ་ཀོ་རན་ཊིན་བྱས་ནས་སླེབས་ཡིན་ལབ་པ་རེད་ན་ནི་ང་ཚོ་དེ་ནས་28་days home quarantine བཞག་ཡོད་རེད། ཡིན་གཅིག་མིན་གཅིག་ཨིན་སི་ཊི་ཊུ་ཤ་ནལ་འདི་མེན་ཌེ་ཊོ་རི་མ་རེད། གལ་སྲིད་ཁོ་ག་ཅིག་past་14་days ནང་ལོགས་ལ་མུ་ཝམེན་ཊི་ཡོད་ར། ཁོ་ག་པར་ག་པར་འགྲོ་བའི་འདི་ག་ཅིག་ཌི་ཊེལ་བཤད་མེད་པ་འདྲ་བོ་ཞིག་ན་ཨ་ནི་ང་ཚོ་ཨིན་སི་ཊི་ཊུ་ཤ་ནལ་ལ་བཞག་དགོས་རེད། ཨིན་སི་ཊི་ཊུ་ཤ་ནལ་ག་ཅིག་ཀོ་རན་ཊིན་ལ་ང་ཚོ་མེལ་ཝར་ཌི་དང་ཕི་མེལ་ཝར་ཌི་གཉིས་ཀ་བེད་ཁོ་ར་དེ་ཕུ་མི་གེ་ཊི་བྱས་ནས་གཙང་མ་གཙང་རྐྱང་བཞག་ཡོད་རེད་བ། འདི་ཁོ་རང་ཚོ་ཆེད་དུ་རང་གྲ་སྒྲིག་བྱས་ནས་བཞག་རྒྱུ་རེད། སྔོན་ནས་ཁོ་རང་ནས། ད་ང་ཚོ་འདི་རི་པོར་ཊི་ཡོད་རེད་བ། ང་ཚོ་རི་པོར་ཊི་སིས་ཊམ་དེ་སྐད་ཆ་འདི་བཤད་རོགས། ང་ཚོ་ཌིས་ཊིག་འདྲ་བོ་ཕྱིན་ན་དཔེ་སི་ཊིག་ཡོད་རེད། ཉི་མ་ཨིན་ཊར་ཌིས་ཊིག་དང་ཨིན་ཊར་ཕྱི་ལོགས་ཀན་ཊི་རི་སླེབས་དགོས་རི་པོར་ཊི་བྱེད་རོགས། ང་ཚོ་ཉི་མ་ཉི་མ་བཏང་དགོས་རེད་ཕ་གི་ལ། ད་ད་རིང་ཆ་བ་རེད་ན་ཕྱི་ལོགས་ཀན་ཊི་རི་ནས་མི་སུ་གང་སླེབས་མི་འདུག་ང་ཚོ་ནིལ་རི་པོར་ཊི་ད་ལྟ་བཏང་ཚར་རེད། ད་ལྟ་ཆུ་ཚོད་3་པ་ཙམ་ལམ་སང་བཏང་བཞག་དགོས་རེད་བ། དེ་བྱས་ངས་ང་ཚོ་གི་སིས་ཊམ་དེ་ག་འདྲ་ལབ་ན་ང་ཚོ་གི་རྒྱ་གར་གི་PHC་ལ་འབྲེལ་བ་བྱེད་དགོས་རེད། ཨ་ནི་PHC་གི་ནི་ཕར་ཌིས་ཊིག་ལ་བཏང་གི་རེད། ཨ་ནི་ཌིས་ཊིག་ནས་ཁོ་རང་སེན་ཊར་གོ་བཏང་བཏང་གི་རེད་བ། དེ་ག་ཐབས་ཤེས་བྱེད་དགོས་ལ་ཕ་གི་རེ་ཇིས་ཊྲེ་ཤན་ད་པེ་ཤན་ཁོ་རང་ཚོ་བྱེད་ཀྱི་རེད་བ། ནར་སི་འདྲ་བོ་ཡིན་ནའི་ཉིན་གུང་རྗེས་ནས་ཁོ་ཚོ་ཚང་མ་ཧ་གོ་ད་ང་འདྲ་བོ་བྱས་ན་ངས་དེ་ཚང་མ་དེ་ཊེ་བལ་དང་དེ་ཚོ་ཡོད་རེད་བ། ད་ཉིན་གུང་རྗེས་ནས་པེ་ཤན་ཏོག་ཙམ་ཉུང་ཉུང་ཡོད་དུས་སྐབས་སོ་སོ་ར་མཱ་སི་གྱོན་ལག་ཤུབས་གྱོན་ཨ་ནི་སི་པི་རིཊ་གི་ཚང་མ་ཕྱེ་རེད། ཨི་ཝན་སི་ཊེ་ཐོ་སི་ཀོབ་དང་པལ་སི་ཨོག་སི་མི་ཊར་ཚང་མ་ཕྱེ་བཅུག་ར། ཉི་མ་ཉིན་གུང་རྗེས་འདི་ཚང་མ་ཉི་མ་རྟག་པར་པེ་ཤན་སོ་སོ་རང་སོ་སོ་རང་བྱེད་དགོས། ང་ར་དེ་ལ་བྱེད་ཀྱི་རེད། ཨི་རེད་དེ་ག་རེ། ER་ལ་པེ་ཤན་འདི་ཁོ་རང་ནར་སི་ཁོ་རང་ཚོ་བྱེད་ཀྱི་རེད། ཨ་ནི་རེ་ཇིས་ཊྲེ་ཤན་ལ་ཀི་བོར་ཌི་བྱེད་ཡ་དེ་ཚང་མ་ཁོ་རང་ཚོ་སོ་སོ་རང་སོ་སོ་རང་སྡེ་ཚན་ཡོད་ར། འོ་དེ་ཚང་མ་ཉིན་གུང་རྗེས་ནས་བྱེད་ཡ་དེ་ཡིན་གཅིག་མིན་གཅིག་ཁོང་ཚང་མ་བྱེད་དགོས་རེད། དེ་ལ་ནའིཊ་ཌིའུ་ཊི་གི་ད་མོར་ནིང་ཆུ་ཚོད་9་པ་སྔོན་ལ་ཌིའུ་ཊི་བྱེད་ར། མ་འགྲོ་སྔོན་ལ་ཁོང་ཚོས་ཚང་མ་ཕྱིན་འགྲོ་དགོས་རེད། ཨ་ནི་ཉིན་གུང་རྗེས་ནས་ཆུ་ཚོད་3་པ་ཙམ་ང་ཚོ་རང་སོ་སོ་རང་ཕྱིན་འགྲོ་དགོས་རེད། འོ་དེ་ལས་ར། ད་ཆ་ད་རྒན་འཁོགས་26་ཡོད་ལ། འདི་ནས་ད་ད་ལྟ་ནང་སྲིད་ནས་མར་བཀའ་ཡིག་ཕེབས་པ་ནང་བཞིན་གྱི་ད་ལྟ་རྒན་འཁོགས་ཚང་མ་ཨ་ནི་ནང་ལོགས་ལ་མ་བྱེད། ཨ་ནི་ཕྱི་ལོགས་ལ་ཁྱོན་ནས་འགྲོ་གི་མེད། འདི་ནང་བཞིན་གྱི་ཨ་ནི་རྒན་འཁོགས་ཞལ་འདོན་དེ་ཚོ་ཛ་དྲག་བྱུང་ན་ཨ་ནི་ཁོ་རང་ཚོ་དཔེ་ཐག་རིང་བྱས་ནས་བསྡད་ནས་ཞལ་འདོན་བྱེད་ན་མ་གཞི་མཉམ་རུབ་བྱས་ནས་བྱེད་ཀྱི་མེད། ཨ་ནི་ཟས་བཅད་ཐོག་ལ་བྱེད་ན་ཨ་ནི་ད་ལྟ་ཁ་སྔོན་ཡང་ནས་མར་བཀའ་ཕེབས་པ་ནང་བཞིན་གྱི་སྐམ་ཟས་རིགས་དང་དེ་ཚོ་ཚང་མ་ད་ལྟ་ང་ཚོ་གི་དེ་ནང་ཉར་ཚགས་ནང་ལ་ཚང་མ་ཅིག་བདག་ཉར་བྱས་ནས་བཞག་ཡོད། དེ་ནང་བཞིན་ཁོང་ཚོ་ལ་ཨ་ནི་དཀར་ཟས་རིང་དམར་ཟས་རིང་བར་སྐབས་ཅིག་དེ་ཅིག་གི་བཀག་འགོག་བྱས་ལ་དུས་ག་ལ་ཨ་ནི་ང་ཚོ་ད་ལྟ་བར་དུ་ཁོང་ཚོ་ལ་ཨ་ནི་དམར་ཟས་ཞེ་དྲག་མེད། དེང་གི་ཨ་ནི་བཀོད་མངགས་རབ་དང་རིམ་པ་ཨ་ནི་ག་རེ་བྱུང་ཡིན་ན་ག་རེ་བྱེད་དགོས་ཡོད་མེད་དང་ག་རེ་ཐོག་ལ་ག་རེ་ཞུས་ན་ཨ་ནི་ཚང་མ་ལ་ཨ་ནི་བཀའ་འཁྲོལ་རག་གི་འདུག་ཨ་ནི་དེ་ནང་བཞིན་གྱི་ང་ཚོ་གི་ལས་དོན་ག་རེ་ཐོག་ལ་འཐུས་ཤོར་མེད་པ་ཨ་ནི་ད་ལྟ་བར་དུ་བྱེད་དེ་མུ་མཐུད་ནས་བྱེད་དགོས་བསམ་བསམ་ཡོད།